ལྷན་རྒྱས་ཚོ་དེ་གཟིགས་དེ་གཟིགས། འོ་དེ་ཡག་པོ་ཞེ་ཅིག་བཞད་མོ་བཞད་མོ། འོ་ཡ། ད། ཡག་པོ་ཞེ་པོ་ཅིག་ཐེབས་ཤག་ད་དེ་ངས་དེ་ཕྱི་འབྲེལ་གྱི་གྲོགས་ཚོགས་ནང་བསྐུར་ཡ་ཡིན་ད། 朋友圈 མེད་པས། འོ་དེ་ནང་བསྐུར་ཡ་ཡིན། ད་དེ་ནང་དོན་ག་རེ་བྱེད་ག་ཨོ་ད་ཨ། འོ་རེད་ཏག་ཏག་ང་ལོ་གསར་མཚན་ཚོགས་ནང་སླེབས་ཡོད། ཁྱེད་རང་ཚོ་ཁ་ཆུ་ཤོར་གི་འདུག་གས། ཡ་ད་བསྐུར་ཤོག་ལྷན་རྒྱས་ཚོ། དེ་ཤག་ག་རེ་བྱེད་ནས་ལས་ཕྱི་འབྲེལ་གྱི་གྲོགས་ཚོགས་ནང་བསྐུར་བྱས་ངོམ་སོ་རྒྱག་ཡ་དེ་གཙོ་བོར་ད། འཇིགས་མེད་འཇིགས་མེད་འཇིགས་མེད། འོ་ཙི་འཇིགས་མེད། ག་རེ་བྱས་སོང་། ག་རེ་བྱས་སོང་། རང་ག་རེ་བྱས། གལ་ཆེན་པོ་སོང་ཨ། གལ་ཆེན་པོ་སོང་། འོ་ཙི་དེང་གི་ག་རེ་ཟ། ཕྱི་འབྲེལ་གྱི་གྲོགས་ཚོགས་ནང་ལ་ཡ། ང་ལོ་གསར་མཚན་ཚོགས་སླེབས་ཡོད། མི་དང་ཁ་མཆུ་ནང་ཤོག་སུ་དང་ཤོག་ཆོག་ངས་རོགས་བྱེད། ག་རེ། ཁ་མཆུ་ཤོག་ཟེར། ཨོ། མ་གཞི་ནས་ང་ཁ་མཆུ་ཤོར་ན་རང་ག་རེ་ཕན་ཐོགས་རེད་ནི། འཛིང་མ་ཐུབ་ནས་སྐུ་ཅི་ཅི་ད་ཟེར་བ་ཕན་ཐོགས་རུ་ནི། ཨ་ཙི། ངས་ཟེར་ན། ཨོ། ང་ལོ་གསར་མཚན་ཚོགས་ནང་སླེབས་ཡོད། ཨ་ནི། ཁྱེད་རང་ཚོ་ཁ་ཆུ་ཤོར་གི་འདུག་གས་ཟེར། ཨ་ལས་འདུག་ཟེར་བས། རྗེས་མ་ནས་ཡི་གེ་དེ་ཚོ་ཁ་གསལ་པོ་བྱས་བྲིས་དགོས་རེད། ཡོ་ཡོ་ཡོ། མ་གཞི་ནས་ལོ་གསར་མཚན་ཚོགས་ཤ་མོ་མོ་ར་ནི་མ་རེད། ག་ཅན་ཁ་ཆུ་ཤོར་རེད་ནི། ཡ། ཤེས་གི་མི་འདུག་ཨ། ཨོ། ངོམ་སོ་རྒྱག་ཡ་དེ་གཙོ་བོ་རེད་པ། ཨོ་རེད་རེད། ད་བྱས་ན་ང་གཉིས་མཉམ་དུ་པར་ཞིག་རྒྱག་པས། ཡོང་ང་ཡོང་ང་། ཡ་ཡ། མ་ཤོད། ཚུར་ཤོག་ད། ཡ་ད་འདྲེ་བཞིན་གདོང་ཆེན་པོ་ཞིག་ཨ་ཙི་གུར་ཆི་ད་ནི། ཉོ་ད། ཡ་ཡག་པོ་ཞིག་ཐེ་ཤ་ད། ཨ་ཙི། ཨ་ནི་འདི་ག་དཔྲལ་ཀོ་ག་སྙེ་མོ་འདི་ག་མེད་པ་བཟོ་ཡ་ཡོད་རེད། བཟོ་ཡ་ཡོད་རེད། བཟོ་ཡ་ཡོད་རེད། དཀར་དང་། ཨོ། རྩི་རུ་དང་། ཨོ། ང་རེ་རིང་རུ་དང་ཅག་དགོས་པའི། ཧེ་ཧེ་ཙི། ཉ་ད། མ་གཞི་ནས་འདི་འདྲའི་སྒུག་བྱས་སོ་ངོམ་སོ་རྒྱག་ཡ་ཡིན་པ། ངོམ་སོ་རྒྱག་མེད། ཨ་ནི། རང་ཐང་ཐང་རེད་ཤག་ཟེར་ངེས་ཡིན། ག་སོ་རེད། མ་རེད་པས་ནི། ཨོ་ག་འདྲས། ཐང་ཐང་ཁུ་དུས་གྲོགས་ཚོགས་ནང་སྒུག་རུ། ག་འདྲས་ཟེར། དེ་ད་ང་རང་ཚོ་ཞོགས་ཀས་ཏོག་ཙེ་ཡར་ལངས་ད། ཇ་ཁང་ནང་སླེབས་སོང་ན། ལམ་སང་ཨམ་པ་ནང་ནས་ཁ་པར་དེ་གཅིག་བཏོན་བྱས། ལྷན་རྒྱས་ཚོ་དེ། ཇ་མངར་མོ་ཐུག་པ་བོད་ཐུག་ཤ་བག་ལེབ་ཞིམ་པོ་ཏོག་ཙམ་ཅིག་དགོས་རེད། ཧེ་ཙི། ཉིན་གུང་ནང་འདུག་སེ་སླེབས་ད་དེ། ཁ་ལག་སྣ་ཁ་འཛོམས་པོ་དེ་ག་ངའི་ཨ་ཅེས་བཟོས་པ་ད་ནོར་བུ་རྨོ་མོ་ད། ཡང་དེ་ནས་ཁྱམས་ས་སླེབས་སོང་ན། ཁྱམས་ས་དེ་སྐྱིད་པོ་འདུག་ག་སྦི་རག་དེ་ཞིམ་པོ་འདུག་ག་ངའི་ཁྱམས་རོགས་རྡོ་དེ་གཅིག་ལྟོས་དང་ཟེར། སུ་རེད། མ་རེད། འདི་དང་ཐ་མག་དང་འབྲེལ་བ་ག་རེ་འདུག་དེ། ཡོད་བྱུང་། ཨོ། ཤེས་མ་གཏོགས། ང་སྨན་ཁང་ནང་ལ་ཡོད། འདི་ངའི་ཉིན་གུང་སྨན་རེད། ཞིམ་པོ་འདུག་ག་ངའི་ཨེམ་ཆི་ལགས་ཞལ་རས་སྐུ་ཉེ་འདུག་གས་ནི། ཆ་མེད་པའི་སྐད་ཆ། དེ་ཤ་མི་གཅིག་ག་རེ་བྱེད་ཀྱི་ཡོད་མེད། སུ་དང་མཉམ་དུ་ཡོད་མེད། ས་ཆ་ག་པར་ཡོད་མེད། ཕྱི་འབྲེལ་གྱི་གྲོགས་ཚོགས་ནང་ལྟོས་དང་ལམ་སང་ཧ་གོ་གི། ཨོ་ཅི་རེད། ང་རང་གཉིས་ཀྱི་གྲོགས་པོ་པ་སངས་ཡང་ཆང་རག་བཅད་མེད་ཧ་གོ་བྱུང་ངས། ག་རེ། པ་སངས་ཆང་རག་བཅད་བཞག་སོང་ཨེ། ཁ་སང་ཕྱི་འབྲེལ་གྱི་གྲོགས་ཚོགས་ནང་བསྐུར་འདུག་ཨ་ལས་ག་འདྲས་བསྐུར་འདུག་མི་ཁ་ཚིམ། བོ་ཏོ་ར་མིག་ལོག་བལྟས་བསྟན་རྒྱུ་བསྐུར་བྱས། ཨོ། ད་ནས་བཟུང་ང་ཆང་རག་ཁ་ལ་རྒྱག་གི་མེད། ཨོ། སུས་ངས་ཆང་རག་བཏུང་མཐོང་བྱུང་ནས་ཁྱེད་ཚོས་ངའི་ཁ་དེ་བཙེམ་ཤོག་ཟེར་སོང་། ཨའི་ཙི་མི་སེམས་ཤུགས་ཆེན་པོ་བྱུང་བ་རེད་དེ། ངའི་བསམ་པ་སེམས་ཤུགས་ཞེ་པོ་བར་བསམ་བྱུང་། ཨོ། ལམ་སང་ཁ་པར་ཞིག་ཨ་ལས་ག་རེ་ཟེར་ད། པ་སངས། རང་གིས་ཆང་རག་བཅད་པ་ཡག་པོ་ཞེ་པོ་རེད། རེད་རེད། བཟའ་མི་བུ་ཕྲུག་ཚང་མ་ལོག་ལ་ཕན་ཐོགས་ད་ལེ། རེད་རེད་རེད། ད་ག་པོ་བས་ང་ཚོ། གཡོ་ཅོ་ཉ་ཧ་གོ་སོང་། མདང་དགོང་བཏུང་ཡག་མང་དྲགས་བྱས་བསྐུར་བཞག་ས། ཨོ། ངས་ཟེར་བ། པ་སངས་ཀྱིས་དུས་རྒྱུན་བཅད་ཐུབ་ན་ངས་ལྟོ་དེ་ཕར་བཅད་ཤོག་ད་ཁྱེད་རང་ཚོ་ག་རེ་བྱས་ནས་བྱས། ཨོ། ང་ནི་ཡང་ཕྱི་འབྲེལ་གྱི་གྲོགས་ཚོགས་ནང་ལ་ཡ་གོས་དྲོ་པོ་ཆབ་ཚ་པོ་དེ་འདྲ་བསྐུར་ཡག་དགའ་པོ་ཡོད། རེད་ལ། ད་མི་དེ་བསྐུར་ད། ཨོ། གསང་སྤྱོད་ནང་གནས་ཚུལ་མ་གཏོགས་ཚང་མ་བསྐུར་ཡོང་གི་རེད་གོ་ད། མ་རེད་ནི། ཨོ། ད་ཡིན་ནའི་ཁ་ཅིག་བསྐུར་ཡག་ཡག་པོ་མི་འདུག་ག་ཡ། ངས་ཡག་པོ་མེད་པ་ག་རེ་བསྐུར་སོང་ནི། ཁ་སང་རྒྱ་ལམ་ཁ་ལ་ཅོ་ལགས་གཉིས་རྒྱག་རེས་རྒྱབ་དེ་འདྲ་བསྐུར་འདུག་དེ་ངས་བསྐུར་བྱས་ད་ཕྱི་འབྲེལ་གྲོགས་ཚོགས་ནང་འཁྲུག་པོ་ག་ཚོད་བྱུང་མ་སོང་། ག་ས་ག་ལ་བརྒྱུད་སྐུར་བྱས་སོང་ང་། ཨ་ལས། མི་ཚོ་རྒྱག་རེས་རྒྱབ་དུས་ཧ་ཏོ་བལ་མོ་བྱེད་རྒྱུ་ཕར་བཞག་ཨོ། པར་ཆས་ཁྱེར་བྱས། ཨོ་ད་ཆོག་ཏུ་བཙུགས་དེ་ཉན་པའི་རྫིག་རིས་གཏོང་ཡག་དུས་ཚོད་སླེབས་སོང་། བེ་རེ་རྒྱབ་གདོང་རྒྱག་ཞུ་འོ་དུ་ཡེ་ཡེ་ཨ་ཅག་ཨ་ཅག་ཚུ་ཚུ་ཚུ། མི་བལ་མོ་བྱེད་ཉན་ཞིག་ད་ག་དེ་མེད། ཧ་ཏོ་གང་ལ་གར་ས། འུ་ཐག་ལང་དང་ཤི་མི་ཆིང་འཛིང་རེས་གཏང་གི་ཡིན་ན་ཅི། དེ་མེད། དེ་ཅུ་སྐུ་ཉ་ང་ཅུ་གོ་རེད། མ་གཞི་ཁོ་ནས་རང་རྒྱུད་ཁོ་མོ་གང་དེ་མ་སྦས། གཞན་རྒྱུད་ཟ་རུ་གང་ཆ་ཆ་གཏང་རྒྱུ་བཞག་དགོས། ག་ཚོད་རེད། རང་གིས་ཁ་སང་བསྐུར་འདུག་ག་རེ་བསྐུར་འདུག་ད་གཟིགས་དང་ལྷན་རྒྱས་ཚོ། ཁ་སང་ཁྱི་མོ་ཊས་འཛིང་རྒྱུ་ཞིག་བསྐུར། ཨ་ཙི། ཁྱི་དེ་སྙིང་རྗེ་འདུག་བྱས་ཙང་། མོ་ཊས་བརྫིས་བྱས་རྐང་པ་ཆག་ཤག་བྱས་ཙང་། མི་གཅིག་ཡོང་བྱས་ཕར་ཁྲིད་ཆོག་ག་ཨ། བྱས་ཙང་། ཤི་མ་གཏོགས་ཡང་མོ་ཊ་ཡོང་བྱས་རྫི་སྐྱོར་རྒྱག་གི་རེད། ཨ་ཙི་ད་དེང་སང་མི་དེ་ཚོ་སྙིང་རྗེ་མེད་པ་འདྲ། བྱས་ཙང་། ཨ་ཙི་ད་ཁྱི་དེ་ད་ཡོ་ཨོ་ཙི་ཨོ་ཙི་མི་ད་ཡོང་ཉན་མི་འདུག་ང་ཡང་འགྲོ་གི་ཡིན་ད། མདོ་གང་དེ་ཡིག་ག་བྲིས་ཡོད་རེད། ག་རེ་བྲིས་འདུག་ང་ཚོས་དུས་རྒྱུན་དུ་ནས་བྱམས་བརྩེའི་ཕྱག་ཟུང་བརྐྱང་དགོས་ཡོད། དེ་ད་ཡག་པོ་ག་ཚོད་བྲིས་མི་འདུག་ཡག་པོ་བྲིས་ཤག་ལ། མི་མི་འདུག་ཟེར་རང་མི་མ་རེད་ནི། རང་གིས་ཁྱི་དེ་ཕར་ཁྲིད་ཕྱིན་ག་ཅི་འདུག་འོ་ཙི། ངས་ཁྱི་དེད་དེ་ནི་པར་སུས་རྒྱག་གི་རེད། ཨ་ཙི། ད་ཡིན་གཅིག་མིན་གཅིག་པར་རྒྱག་དགོས་ཡོད་རེད་པས་ནི། མ་གཞི་ནས་ཁྱི་འཁྱམ་ཁྱི་གང་བྱུང་མི་བྱུང་ལག་པ་འཆང་དང་ང་ཐུམ་འབུའི་ན་ཚ་འགོས་ན་ག་ཚོད་དགའ། ཐུམ་འབུའི་ན་ཚ་ཟེར་ག་རེ། 包虫病。 ད་ལོ་སྲིད་གཞུང་ནས་མ་དངུལ་མང་པོ་ཞིག་བཏང་བྱས། མི་དམངས་མང་ཚོགས་ལ་རིན་མེད་ཀྱི་གཟུགས་པོ་བརྟག་དཔྱད་བྱེད་ཆོག་སྟེ་ཐུམ་འབུའི་ན་ཚ་སྔོན་འགོག་བྱེད་ཡ་ཆེད་དུ་མ་རེད་པས། ཨ་ལས། ད་བྱེད་དུས་འདི་འདྲ་ཡིན་པ་རེད། རེད་ད། ད་ལྟ་ཕྱི་འབྲེལ་གྱི་དུས་རབས་སླེབས་དུས་ཙམ་པ་ཕྱི་འབྲེལ་ཁག་ཅིག་ད་མགྱོགས་པོ་ལ་རང་ཧང་སང་ཡ་འདུག་མགྱོགས་ག་རེ་འདུག་ཁ་སང་བདེ་སྐྱིད་གྲོང་ཚོའི་ཅོག་ནོར་བུ་ན་བྱས། ཨ་ནི། ནད་པ་ནང་གི་རྒྱལ་སྒོ་མ་ཐོན་གོང་། འཕྲིན་ཕྲན་ནང་ལ་སྨན་རིན་སློང་ཡག་གི་ཡི་གེ་བསྐུར་ཚར་ཤག་འོ་ཙི་ལ། ད་ག་སྨན་ཁང་ནང་པར་རྒྱབ་མཁན་ཞིག་ད་སླེབས་ཚར་འདུག་ཨ། ཡ་སྨན་ཁང་ནང་པར་རྒྱབ་མཁན་སླེབས་ག་ཆོག་རེད་ནི། པར་རྒྱབ་མཁན་ཞིག་ཞལ་འདེབས་རྒྱབ་མཁན་སླེབས་ཚར་ཤག་ཨ་ཙི། དངོས་གནས། དོན་དངོས་ཐོག་གནས་ཚུལ་ཐག་གཅོད་བྱེད་སྟངས་དེ་འདྲ་མ་རེད། ཨ་ཙི་མི། ཞལ་འདེབས་རྒྱབ་ནོར་བ་རེད་ནི། སེམས་པ་བཟང་པོ་ཁྱེད་ད་ཡག་པོ་རེད། སྔོན་ལ་གྲོང་ཚོ་ནས་ཅེས་རིན་པོ་ཆེ་ཤག་ཅེས་སྙན་སེང་ཞུས། དེ་ནས་སྨན་རིན་ཐག་གཅོད་བྱས་པ་རེད། དངོས་གནས་ན་ཚ་སྡུག་ཅག་བྱས་སྨན་རིན་མ་འདང་མིན་ན་གཞི་ནས་སྤྱི་ཚོགས་སྒང་ལ་རེ་ཞུ་བྱས་པ་རེད། ཨ་ལེ། དེས་མ་ཟད་དེང་སང་མི་ཚང་མ་ཡ་སྨན་བཅོས་འགན་ལེན་ཨི་བའོ་ས་དེ་ཡོད་ཙང་། ཐུགས་ཆེ་ད་སྨན་རིན་སློང་ཐུགས་ཆེ་ད་སྨན་རིན་སློང་མིན་ན། དངོས་གནས་ང་ཚོས་རོགས་པ་བྱེད་དགོས་སའི་མི་ཐུག་བྱས་དེ་སྐྱོན་ཆེན་པོ་ག་ཚོད་ཞིག་རེད་མ་རེད། ཨོ་ངོ་བོ་རྒྱུ་ཅིག་སྐྱོན་ཅིག་འདུག་ག་རེད་ད། རེད་ཤག་རེད་ཤག་རེད་ཤག་དངོས་གནས་རེད་འདུག་ག་ད་བྱས་ན་ང་ཚོས་མི་ལ་རོགས་པ་བྱེད་དུས་ཞལ་འདེབས་རྒྱབ་ཡ་གཅིག་པོ་མ་རེད་འདུག་ག་ཧ་གོ་ན་འགྲིག་ཤག་པོ། ད་ལྟ་ལྷན་རྒྱས་ཚོ། མི་དེ་ཡ་འཕྲིན་ཕྲན་གྱི་གྲོགས་ཚོགས་ནང་ལ་དེ་རྩོམ་ཡིག་ཐུང་ཐུང་དེ་འདྲ་བསྐུར་ཡ་དགའ་པོ་ཞིག་ཡོད་རེད། དེ་འདྲ་ཡིན་དགོས་བྱུང་། དེ་ངས་མར་འདུག་བསྐུར་དང་ངའི་རིག་གནས་ཆུ་ཚད་དེ་མཐོ་པོ་ཡོད་པ་དེ་མཚོན་བཅུག་རེད། ཨ་ལས་རེད་པས། ཨོ། ད་བྱས་ན་ངས་རང་དཀོན་མཆོག་དེ་ཚོ་ནང་དོན་ག་རེ་ཟེར་ན་རང་གིས་ང་མིག་བལྟས་མེད་ཧ་གོ་མེད་ཟེར་ག་སོང་རེད། ཡ། ང་ད་ཡ་དུས་ཚོད་གོ་ཡ་རེད། ཨོ། དེ་མིན་ང་བསྐུར་བཞག་འགྱོ་དེ་ངས་ཡིག་འབྲུ་ཚིག་གཅིག་མ་ལས་པ་རང་ཅག་ང་རའི་གྲོགས་ཚོགས་ནང་ཕར་བསྐུར་བྱས་ཡོད། ད་དེ་རང་གི་རིག་གནས་ཆུ་ཚད་རེད་པས། མ་རེད་པས་ནི། མ་གཞི་ནས་ཞོག་ཞིག་པོ། གཟིགས་དང་། དེང་སང་ཕ་མར་བཀའ་དྲིན་བྱས་ངའི་ཚང་ལོ་འཕྲིན་ཕྲན་གྱི་གྲོགས་ཚོགས་ནང་ཡོད་ད་ཡ། ག་རེ་ཟེར། གཞན་དག་བཤད་མ་རེད། ངའི་ཟུར་དེ་གཅིག་ཡོད་རེད། ཨོ་ག་ཤེད་སོང་། ཁ་སང་ཨ་མ་ལགས་དུས་ཆེན་ཉིན་མོ་དེ་མི་དེ། ཨ་མ་ལགས་ཀྱི་པར་ཞིག་བསྐུར། དེའི་སྒང་དེ་ཡི་གེ་ད་ཞེ་པོ་བྲིས་ཡོད་རེད། ཡག་པོ་བྲིས་ཡོད། ཨ་མ་ལགས། ཁྱེད་རང་གིས་ང་ཚེ་སྲོག་གནང་བ་བཀའ་དྲིན་ཆེ། རེད། ཁྱེད་རང་ནི་ངའི་ཡོད་ཚད་ཡིན། རེད། ད་ཡིན་ན་ཚེ་མཇུག་དེ་ངས་སྐྱིད་ཤག་བཟོས་གོ། དེ་ལ་ཡག་པོ་ག་ཚོད་བྲིས་མི་འདུག་འདི་ངའི་ཨ་མ་བཅངས་པའི་བརྩེ་དུང་རེད་ད། བརྩེ་དུང་ཡིན་གྱི་རེད། གལ་སྲིད་དེང་སང་འཕྲིན་ཕྲན་དང་གྲོགས་ཚོགས་ས་དེ་མེད་པ་ཡིན་ན་ཨ་མ་ལགས་ཀྱིས་སོ་སོ་སྐྱེ་དམན་བརྗེད་ཡོད་ཀྱི་ད། ག་འདྲས་ཟེར་འདི། མ་རེད་པས་ནི། ངས་རང་སྐད་དྲིས། ཨ་མ་ལགས་ཀྱི་དུས་ཆེན་ཉིན་མོ་དེ་རང་གིས་ཨ་མ་ལགས་ལ་ཞལ་པར་ཕུལ་རྗེས་ཨ་མ་ལགས་བཀྲ་ཤིས་བདེ་ལེགས་ཞལ་པར་ཕུལ་བས། ད་དེ་ལས་ཀ་བྲེལ་ལ་རྒྱུས་ལོན་མ་བྱུང་། སེམས་མེད། འཕྲིན་ཕྲན་གྲོགས་ཚོགས་ནང་བསྐུར་ཡག་དུས་ཚོད་དེ་ཨ་ནི་ཨ་མ་ལགས་ལ་ཞལ་པར་ཕུལ། དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཕུལ་བ་ཡིན་ན་ཡག་པོ་ག་ཚོད་ཡོད་མ་རེད་ནི། དེ་ནི་ངོ་བོ་ལོགས་ཀ་རེད་ད། ཨ་མར་ཁ་པར་བརྒྱབ་ཡིན་ན་ཨ་མས་མི་ཤོག་ཧ་གོ་མཁན་མེད་པ། ཨ་ནི། འཕྲིན་ཕྲན་གྱི་གྲོགས་ཚོགས་ནང་བསྐུར་བ་ཡིན་ན་མི་ཚང་མས་ང་ཨ་མ་རྩིས་པ་ཡོད་མི་འདི་ཧ་གོ་གི་རེད་པ་རེད། ཨོ་ཙི་ཙི་ད་ད། ཕྱི་ཚུལ་གྱི་རྣམ་པ་རང་རེད། རང་མ་གཞི་ནས་ལོ་གཅིག་གི་ཨ་མ་ལགས་ལ་ཡང་ཞལ་རས་ཐེངས་ག་ཚོད་མཇལ་འདུག་ཨ། ཐེངས་གཅིག་གཉིས། མ་གཞི་ནས་ཡ། ང་རང་ལས་ཀ་བྲེལ་བ་ཚ་པོ་བྱས། དེ་ནས་ང་གཉིས་ནི་ས་ཐག་རིང་པོ་རེད་པ་ལས་སླ་པོ་ཐུག་མི་འདུག་ས་ཐག་རིང་པོ་བྱས་པ་རང་ཨ་མ་ལགས་བ་བཞུགས་དགོས་རེད། ལྷ་ས། རང་བ་དེ་ཡོད། ལྷ་ས། ས་ཐག་རིང་པོ་རེད་པས་ནི། རེད་ད་མི། དེ་ཤར་གྲོང་ཁྱེར་ནང་མོ་ཊ་མང་པོ་ཡོད་དུས་ཙམ་པ་གྲོང་ཁྱེར་ཤར་ནས་ནུབ་བར་དུ་ལྟོས་དང་ཆུ་ཚོད་2་ཙམ་འགོར་འདུག་ད་ཁྲིད་ཁྲིད་ཟིན་པ་ཆ་ཤོག་རང་ཧ་གོ་བྱུང་བ། སྒྲོལ་དཀར་དང་སྒྲོལ་མ་ཡང་འཕྲིན་ཕྲན་ནང་ལ་རྒྱག་རེས་ཞེ་པོ་ཅིག་ཤོར་བ་རེད་ད། ཁོ་གཉིས་རྒྱག་རེས་ཤོར་ག་ཚོད་རེད། ནམ་རྒྱུན་འཆམ་པོ་ད་ག་རང་རེད་ནི། འདི་འདུག་ཟེར་ཤག་སྒྲོལ་མས་འཕྲིན་ཕྲན་ནང་ལ་གདོང་དཀར་པོ་ཆགས་ཡག་གི་ཤ་བཟོས་བཙོང་གི་ཡོད་པ་འདྲ་འདུག་སྒྲོལ་དཀར་ཁོ་རང་གཉིས་ནམ་རྒྱུན་ནས་འཆམ་པོ་སོང་ཙང་ངོ་མ་ཆོད་པ་བྱས། ཤ་བཟོས་འདི་ནས་གཅིག་ཉོས་ཤག་ཨ་ནི། ཡིན་ནའི་སྒྲོལ་དཀར་མོ་རང་ནམ་རྒྱུན་ནས་གདོང་དཀར་པོ་སོང་ཙང་ཤ་བཟོས་འདི་འདྲ་བྱུག་གི་མི་འདུག་བསམ་བྱས་མོ་རང་གི་གྲོགས་མོ་གདོང་ནག་པོ་མཚམས་གཅོད་ལ་སྤྲད་ཤག་མཚམས་གཅོད་མོ་རང་གདོང་ནག་པོ་འདི་སྐྱེས་དུས་ནས་ཡིན་ཙང་རྡོ་སོལ་བཀྲུས་ནས་དཀར་པོ་གས་ཆགས་མ་རེད་བསམ་བྱས་མོ་རང་འོག་མ་གི་ཨ་ཅེ་སྤྲད་ཤག་འོག་མ་ཨ་ཅེ་གཟུགས་འཁོར་དུ་ཡོད་ཙང་སྤུ་གུར་གནོད་མི་ཡོང་བསམ་བྱས་མོ་རང་གི་གྲོགས་མོ་ཡག་ཤོས་བདེ་སྐྱིད་ལ་སྤྲད་ཤག་ཨ་ནི། བདེ་སྐྱིད་ཤ་བཟོས་དེ་བྱུག་པ་ཡང་སྣ་ཁུག་ཆེ། ད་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 ད། ག་སོང་ད། ངས་ཤ་བཟོས་གོ་བ་ཆེ་སོང་མ་སོང་སྐད་དྲིས་མེད། ངས་ཁོ་གཉིས་ག་རེ་དོན་དག་འཕྲོད་པ་རེད་ཟེར་ཡོད། འོ་འདུག་སེ་བྱས་བྱས་ག་ད་ཤ་བཟོས་དེ་ཕར་སྐོར་རྒྱབ་ཚུར་སྐོར་རྒྱབ་བྱས་མི་20་ལྷག་ཙམ་ཞིག་ལག་པར་སྐོར་རྒྱབ་ཤག་ཨ་ནི། རྐུབ་སྟེགས་དེ་སླེབས་དུས་ཙང་བུ་མོ་སྙིང་རྗེ་མོ་ཞིག་ལག་པར་སླེབས་འདུག་ཨ་ཡེ། བུ་མོ་སྙིང་རྗེ་མོ་སུའི་ལག་པར་སླེབས་བསྡད་ཡིན་ན་ནི། ངའི་ཨ་ཅེའི་ལག་པར་སླེབས་ཤག་ཡག་པོ་ཞེ་པོ་བྱུང་བ་རེད། ངའི་ཨ་ཅེས་ཤ་བཟོས་དེ་བྱུག་ཚར་བའི་རྗེས་ལ་ཡིན་ན་གདོང་དཀར་པོ་ཆགས་རྒྱུ་ཕར་བཞག་ཞོག་ཁོག་ནང་བཞིན་འབའ་ཚ་ཡག་པོ་ཆགས་ཤག་དཔེ་བསགས། དེ་ནས་གཞུག་གུ། གཞུག་གུ་ངས་ཤ་བཟོས་དེ་ཡོང་ཁུངས་རྩད་གཅོད་བྱས་ཤ་བཟོས་དེ་རྫུན་མ་རེད་ཤག་ལབ་ཡིན་ནི། ཨ་ནི། སྒྲོལ་དཀར་གྱིས་ཟེར་ན་སྒྲོལ་མའི་རྩ་ནས་ཉོས་པ་ཡིན་ཟེར། སྒྲོལ་མས་ཟེར་ན་ཤ་བཟོས་དེ་རྫུན་མ་མ་རེད། ཁྱེད་རང་ཚོ་ཕར་ཚུར་བཤུ་བཤུ་བཏང་བཏང་ནས་ཤ་བཟོས་འཁྲུག་ཐེབས་རེད་ལབ། ཨ་ནི། འོ་འདུག་སེ་བྱས་བྱས། ཨ་ནི། སྒྲོལ་མའི་འཕྲིན་ཕྲན་གྱི་ཚོང་དེ་རྐུབ་སྟེགས། ཁོ་རང་གཉིས་རྡོ་ར་ཅིག་འཕྲོད། ཨ་ནི། ཞོར་ལ་ངའི་ཨ་ཅེ་འབའ་ཚ་ཡག་པོ་བཟོས་ཤག་ཨ་ནི། ཨ་ཙི། ད་རྗེས་མ་འཕྲིན་ཕྲན་དང་གྲོགས་ཚོགས་ནང་ནས་ཅ་ལག་ཉོ་དུས་དངོས་གནས་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཤག་རེད་ཤག་འོ་ཅི་བས། ཁ་སང་འཕྲིན་ཕྲན་ནང་གི་གནས་ཚུལ་ཅིག་གིས་སྤོ་བོ་ཟླ་བ་ལགས་དང་རྨོ་པད་མ་ལགས་ཁོ་གཉིས་མིག་ཟིམ་ཤག་ག་རེ་བྱས་པ་རེད་དེ། འོ་ཙི། བར་སྐབས་ཅིག་འཕྲིན་ཕྲན་གྱི་གྲོགས་ཚོགས་ནང་ལ་ཡང་སྤོ་བོ་དང་རྨོ་ཅིག་གིས་སྤོ་བོ་རྐུ་གི་ག་ཚོད་བརྐུས་མ་སོང་། དངོས་གནས་ལབ་སོང་ཨ། དེ་དུས་ཙམ་ན་ག་ས་སྤོ་བོ་དེ་ལྐོག་གི་རྒྱུས་སྟོང་ཡིན་ན་ཅི་ད། རྨོ་གིས་སྤུ་གུ་བུ་དག་ཡིན་ས་ཅིག་གོན་བྱས་སློབ་གྲྭའི་སྒོ་འགྲམ་སྤུ་གུ་རྐུ་གི་ལབ་ཐག་ཆོད་ལབ་སོང་། འོ་དེ། ཏག་ཏག་སྤོ་བོ་ཟླ་བ་ལགས་དང་རྨོ་པད་མ་ལགས་ཁོ་གཉིས་སློབ་གྲྭའི་སྒོ་འགྲམ་སྤུ་གུ་ལེན་ག་ཕྱིན་འདུག་ཨ། ཨ་ལས། གནམ་གཤིས་གྲང་མོ་སོང་ཙང་སྤོ་བོ་ཟླ་བ་ལགས་ཀྱིས་སྟོད་ཐུང་དག་ཡིན་ཕུད་བྱས་རྨོ་པད་མ་ལགས་ལ་གཡོགས་ཤག་ཨ་ལས། ཏག་ཏག་དེའི་ནང་ལོགས་དེ་ལྐོག་སྟོད་ཐུང་ཞིག་གོན་ཡོད་པ་འདྲ་འདུག་ཨ། འོ་ཡ། ཁོ་གཉིས་ཀྱིས་ཚ་བོ་ཁྲིད་བྱས་འགྲོ་དུས་ཙམ་པ་སློབ་གྲྭའི་སྒོ་འགྲམ་མི་གོ་མེད་ཚོར་མེད་དེ་ཚོས། འོ་ད་སྤོ་བོ་དང་རྨོ་དེ་གཉིས་ཀྱིས་སྤུ་གུ་རྐུ་གི་བྱས་ཁོ་གཉིས་ཟིན་ཤག་འོ་ཙི་ཨ་ནི་གཞུག་གུ། གཞུག་གུ་སྤོ་བོ་ཟླ་བ་ལགས་ཀྱིས་ད་ཐུགས་རྗེ་གཟིགས། སྤུ་གུ་ད་རྐུ་རྒྱུ་མ་བྱུང་། ཚ་བོ་དེ་ནི་ང་གཉིས་གཉིས་ཀྱི་ཚ་བོ་རང་ཡིན། སྐྱེ་ཉལ་ས་ངའི་བུའི་མག་པ་རེད་ལབ་ཤག་བུའི་མག་པས་ག་འདྲ། མ་རེད། བུའི་མནའ་མ་རེད་གསུངས་ཤག་སྐྱེ་གཡོག་ས་རྨོ་གིས་བསྒྱུར་རེད་གསུངས་ཤག་ཨ་ནི་གཞུག་གུ། གཞུག་གུ་ཉེན་རྟོག་པ་སླེབས་ཤག་ཁོ་ཚོ་ཕར་བཤད་ཚུར་བཤད་གཞི་ནས། ཁོ་རང་གཉིས་ལ་མ་ཉེས་ཁ་གཡོག་བྱས་ཧ་གོ་འདུག་ཨ། ལྷན་རྒྱས་ཚོ། ད་དེ་ཡིན་ན་དཀྲོག་གཏམ་བཟོས་པའི་ཆག་སྒོ་རང་རེད་ད། བྱས་ཙང་བྱས། ད་དུང་འཕྲིན་ཕྲན་ནང་ལོགས་ག་རེ་ཟ། ངའི་ལས་དབང་ང་རའི་ལག་པར་ཡོད། ཁྱེད་རང་ཚོ་ཇུས་གཏོགས་ཡོད་མ་རེད་ཟེར་བསྐུར་ཡ་དེ་གཅིག་བྱས། བྱས་ཙང་བྱས། ད་དུང་དེང་སང་ག་རེ་ཟ། ཕག་སྐྱག་དང་ཁྱི་སྐྱག་པར་རྒྱབ་བསྐུར། འོ་ད་དེ་མི་བརྒྱ་ཐམ་པ་བརྒྱུད་སྐུར་མ་བྱས་ན་ཁྱེད་ཚོའི་ནང་ལ་བར་ཆད་ཡོང་གི་རེད་ཟེར་བྱས་ཨ། འོ་ཙི། ད་དུང་སྨོན་ཚིག་དུམ་བུ་གཅིག་འདི་མི་བརྒྱ་ཐམ་པ་བརྒྱུད་སྐུར་བྱས་འདུག་ན་ཁྱེད་རང་ཚོ་ཕ་མ་གཉིས་སྐུ་གཟུགས་གསལ་ཐང་ཡོང་གི་ཡིན་ན། དེ་ཚོ་ཚང་མ་ལ་དོན་སྙིང་མེད་པ་དང་ཆོ་མེད་པའི་འཕྲིན་ཕྲན་ཤ་སྟག་རེད། ད་བྱས་ན་དོན་སྙིང་ཡོད་པ་དང་ཆོ་ཡོད་པ་ཅིག་ག་རེ་བསྐུར་ན་ཡག་གི་ཡོད། དེ་ཡིན་ན་ཆ་འཕྲིན་མཉམ་སྤྱོད་ནང་ལ་ཡང་དྲང་ཕྱོགས་ནུས་པ་དེ་བསྐུར་ན་རྩེ་གྲས་རེད། དྲང་ཕྱོགས་ནུས་པ་ཟེར་ན། ཨ་ཙི། རྒྱ་སྐད་ནས་བཤད་ན་正能量། 正能量། ཨོ་རེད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 ། ང་ཚོས་དུས་རྒྱུན་ནས་མི་བཟང་ལས་བཟང་བྱེད་པ་དེ་མང་ཙམ་བསྐུར་བ་ཡིན་ན་མི་དང་མི་ཕན་ཚུན་མིག་དཔེ་སྟོན་ཡ་ཡོང་གི་རེད་པ། ད་ག་རང་རེད། དུས་རྒྱུན་ནས་ང་ཚོས་སྤྱི་ཚོགས་སྒང་སྐྱོ་དྲགས་པའི་ལས་ཀ་དེ་ཚོ་ཡང་ཐེར་འདོན་བྱས་བྱས་མང་ཙམ་བསྐུར་བ་ཡིན་ན་མང་ཚོགས་ཚང་མ་ཡར་རྒྱས་ཡོང་པའི་རྣམ་པ་ཐོན་གི་རེད། ད་ག་རང་རེད། ཚོགས་ཆེན་19འི་ཐོག་གི་སྲིད་ཇུས་གསར་པ་དེ་ཚོ་མང་ཙམ་བརྒྱུད་སྐུར་བྱས་པ་ཡིན་ན། ཞིང་འབྲོག་མང་ཚོགས་ལ་ཕན་ག་ཚོད་དང་ག་ཚོད་ཐོགས་མ་རེད། ཕུལ་བྱུང་རིག་གནས་དེ་ཚོ་མང་ཙམ་བསྐུར་བ་ཡིན་ན་ཚང་མའི་ལྟ་རྒྱ་དང་ཐོས་རྒྱ་ཕན་ཐོགས་ཆེན་པོ་ཡོང་གི་རེད། གང་ལྟར་ཡག་ག་དེ་མང་ཙམ་བསྐུར། སྡུག་ག་དེ་ཉུང་ཙམ་བསྐུར་ན། ཆོ་ཡོད་པ་དེ་མང་ཙམ་བསྐུར་ན། ཆོ་མེད་པ་དེ་ཉུང་ཙམ་བསྐུར་ན། ད་ག་རང་རེད། ང་གཉིས་གཉིས་ཀྱི་དགོད་བྲོའི་གཏམ་གླེང་དེ། ལྷན་རྒྱས་ཚོས་གྲོགས་ཚོགས་ནང་བསྐུར་རྒྱུ་མ་བསྙེལ་བ་གནང་རོགས་གནང་།